མཁན་རིན་པོ་ཆེ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་མཁན་རིན་པོ་ཆེ་ད་ལྟ་ང་ཚོ་ད་མང་གུ་རུ་འབུམ་ཚོགས་ལོ་རེ་ཐེངས་མ་གཅིག་ད་ལྟ་བོད་རིགས་མི་མང་གིས་ཚེས་བཅུ་ཚོགས་པ་གཅིག་ད་ལྟ་རི་ཀོན་དགོན་པ་གོ་སྒྲིག་འོག་ལ་བྱེད་དགོས་རེད། རིན་པོ་ཆེ་ད་མཁན་རིན་པོ་ཆེ་ན་ནིང་ཐེངས་དང་པོ་བྱས། ད་ལོ་གཉིས་པ་རེད་དོ་རེད་བ། དེ་འདི་ཡར་རྒྱས་གཏང་དགོས་ས་དང་མཁན་རིན་པོ་ཆེ་ཉམས་མྱོང་འདྲ་ག་འདྲས་བསགས་ཡོད་ན་དེ་བཀའ་སློབ་ཐུང་ཐུང་ཞིག་སྐྱབས་འཇུག་གནང་རོགས་གནང་། ལགས་སོ། ད་དམིགས་བསལ་འདི་ལས་ཅིག་ཚགས་ཚུད་པོ་མི་འདུག་དེ་ཅིག་ཡར་རྒྱས་གཏོང་དགོས་ས་ཞེ་པོ་མཐོང་མ་སོང་། དཔེ་ད་ཡང་ལོ་10་འགྲོ་ཟེར་བ། ལའོ། དེ་ཡིན་དུས་ཙམ་པ་ལ་དཔེ་ཅིག་ག་རེའི་ཐོག་ལ་ཡིན་ན་དཔེ་ཅིག་དངོས་གནས་གྲ་འགྲིག་པོ་འགྲོ་བ་ཞིག་འདུག་ལའོ། དེའི་སྒང་ལ་ཅིག་ལས་འགུལ་དེ་ཚོ་ཡག་པོ་རྒྱབ་ཤེས་དུས་ཙམ་པ་ལ་ད་ངས་ད་འདི་འདུག་སྟེ་དེ་འདི་ལ་ཅིག་ཆ་ཚང་པོ་མི་འདུག་འདི་ཏོག་ཙམ་དངོས་གནས་འགྱུར་བ་གཏང་དགོས་ས་རེད་བསམ་སོང་། ད་འདི་དམིགས་བསལ་ཁས་མཐོང་མ་སོང་། ལགས། དཔེ་ཡག་པོ་འདུག་དངོས་གནས་དྲང་གནས་ཧང་སང་ཡ་རེད་ཤི་ད། ལགས། མཁན་རིན་པོ་ཆེ་སྤྱིར་བཏང་ང་ཚོ་དེ་མང་གུ་རུ་འབུམ་ཚོགས་ཚོགས་ཀྱི་ཡོད་དེ། མང་གུ་རུ་འབུམ་ཚོགས་སྐབས་ལ་ཅིག་རིན་པོ་ཆེ་གི་ད་ཅིག་བོད་པ་དེ་ཚོ་གི་ཅིག་དངོས་གནས་ཅིག་ཉམས་ལེན་བྱེད་དགོས་ཡ། ད་གུ་རུ་འབུམ་ཚོགས་དེ་ཚོགས་དེ་ག་འདྲའི་ཚོགས་ཅིག་ཉམས་ལེན་བྱེད་དགོས་ཡ་དེ་འདྲའི་སྐོར་ལ་རིན་པོ་ཆེ་བཀའ་འདྲི་བཀའ་སློབ་ཐུང་ཐུང་ཞིག་སྐྱབས་འཇུག་གནང་རོགས། ལགས་སོ། ད་དེ་རེད། ད་མང་གུ་རུ་འབུམ་ཚོགས་ཚོགས་ཡ་དེ་ད་དགོས་པ་འདྲ་དམིགས་ཡུལ་འདྲ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྔས་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨ་ནི་ད་ལུང་བསྟན་འདྲ་བོ་ཞིག་གནང་བ་དེ་ང་རང་ཚོ་གི་ཨ་ནི་ལག་ལེན་མ་བརྒྱུད་པའི་གི་ཉེར་ལེན་ལ་བརྟེན་ནས་བློ་ཕམ་ཞེ་པོ་འདུག་དེ་ཡིན་དུས་ཙམ་པ་ལ་ད་དེའི་གི་ཅིག་ཁ་གསབ་འདྲ་བོ་ཆེད་དུ་ལ་ད་ཅིག་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་དབུ་འཛུགས་ཀྱི་ཐོག་ནས་ཨ་ནི་མང་གུ་རུ་འབུམ་ཚོགས་ཚོགས་ཡ་དེ་བོད་བསྟན་སྲིད་ཀྱི་ད་གང་ལྟར་ཉག་ཕྲ་བའི་དེ་ལ་ད་ཅིག་བསྟན་པ་སླར་གསོ་གི་སྡུག་བསྔལ་གྱི་དོན་དག་ལ་ཨ་ནི་ཅིག་བོད་གངས་ཅན་ལྗོངས་ཀྱི་ཆོས་སྲིད་གཉིས་ཀའི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་དོན་གྱི་སློབ་དཔོན་ཐུགས་རྗེ་ཆེན་པོ་ལ་ཐུགས་རྗེ་བསྐུལ་བའི་ཐོག་ནས་ཨ་ནི་བསྟན་སྲིད་སླར་གསོ་ཡོང་ཡག་གི་དོན་དག་ལ་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ར། དེ་བྱེད་དུས་ཙམ་པ་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཟེར་དུས་ཙམ་པ་ལ་གཙོ་ཆེ་ཤོས་དེ་རྟག་པར་གོང་ས་མཆོག་གིས་གསུངས་པ་ནང་བཞིན་བསམ་པ་བཟང་པོ་བྱེད་ཡ་ད་རེད། བསམ་པ་བཟང་པོ་ཀུན་ནས་བསླངས་པའི་ཐོག་ནས་ད་བྱ་བ་ག་རེ་བྱས་པ་ཡིན་ན་དེ་ཚོགས་བསགས་སྒྲིབ་སྦྱང་ཆགས་ཀྱི་ཡོད་དུས་སྐབས་འདིར་ལ་ད་ཅིག་གཙོ་ཆེ་ཤོས་ཀྱི་ཡ་ད་དངོས་གནས་ཅིག་སོ་སོ་གི་རྒྱུ་ཡོང་གི་རྒྱུ་དང་དུས་ཚོད་ཡོང་གི་དུས་ཚོད་བཏང་ནས་ད་ཅིག་དཔེ་དངོས་གནས་དྲང་གནས་གྲ་རྒྱས་པོ་ཆགས་དགོས་རེད། ཡ་ནི་ཚོགས་ལ་ཕེབས་ཚར་བ་ཡིན་ན་ཡང་དངོས་གནས་ཅིག་ཀུན་སློང་དེ་ཚོ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་ཐོག་ནས་ཨ་ནི་ཅིག་གཙོ་ཆེ་ཤོས་ཀྱི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཇི་བཞིན་ནང་བཞིན་དེ་འགྲུབ་ཡག་གི་ཐོག་ལ་ཨ་ནི་སློབ་དཔོན་ཐུགས་རྗེ་ཆེན་པོ་ལ་ཐུགས་རྗེ་བསྐུལ་བའི་ཐོག་ནས་བོད་བསྟན་སྲིད་ད་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་ཡག་གི་དོན་དུ་ལ་ཐུགས་སྨོན་སྐྱབས་འཇུག་གནང་དགོས་ཡ་དེ་གལ་ཆེ་ཤོས་རེད་དྲན་གྱི་འདུག་ལགས་སོ། མཁན་རིན་པོ་ཆེ་གཙོ་བོ་དེ་ད་ང་ཚོ་མ་འོངས་པ་ལ་ཅིག་ཡར་རྒྱས་གཏང་དགོས་ཡ་དང་སྤྱིར་བཏང་མཁན་རིན་པོ་ཆེ་སྒང་ལ་ཅིག་གསུངས་སོང་། ད་མ་འོངས་པ་ལ་ཅིག་ཡང་ཅིག་འདི་ཅིག་ཏོག་ཙམ་ཞིག་འགྲོ་འདུག་ཟེར་ཡ་དེ་འདྲའི་གི་ཐུགས་སྨོན་འདྲ་གནང་ཡོད་ན་མེད་ན་ག་འདྲ་ཡིན་ན་རིན་པོ་ཆེ། ད་ཐེངས་གཅིག་པ་དེ་ཆགས་བསྡད་ཡོད་རེད་བ་ད་ལོ། རེད། བྱས་ཙང་ངས་ད་གོང་དུ་ཞུས་པ་ནང་བཞིན་རེད། ཞུ་བ་འདི་དེ་དངོས་གནས་དམིགས་བསལ་ཞིག་ད་དེ་དེ་ཁྱད་མཚར་པོ་རེ་ཆགས་བསྡད་ཤག་ཅིག་ཟུར་འཇུག་གཏོང་དགོས་ས་རེད་བསམ་སོང་། ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་ཤག་དེ་དཔེ་ཡག་པོ་འདུག་ད་ལྟ་དངོས་གནས་གྲ་འགྲིག་པོ་འདུག་ལགས་ལགས། ཨ་ནི་བཞུགས་ས་དང་དཔེ་ག་རེའི་ཐོག་ལ་ཡིན་ན་ཅིག་ཞལ་ལག་དང་ཨ་ནི་ཅིག་ཡི་གེ་འདོན་པ་འདོན་སྟངས་དང་ག་རེའི་ཐོག་ལ་ཡིན་ན་དཔེ་ཆ་ཚང་དཔེ་གྲ་འགྲིག་པོ་རེ་ཆགས་བསྡད་འདུག་ལགས་ལགས། དེ་བྱེད་དུས་ཙམ་པ་ལ་ད་མི་རབས་གོང་མ་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་མ་གཏོགས་ཅིག་མ་འོངས་པ་ལ་དེ་བསྒྱུར་བཅོས་གཏོང་དགོས་ཟེར་བསམ་ཚུལ་དམིགས་བསལ་ཞུ་ཡ་མི་འདུག་ཐུགས་རྗེ་གནང་། ལགས་སོ། དེ་ནས་ང་ཚོ་སྤྱིར་བཏང་གི་ད་མང་གུ་རུ་འབུམ་ཚོགས་ཀྱི་དབུ་བླ་དེ་ང་ཚོ་སྤྱིར་བཏང་གི་ག་རེ་ཟེར་ན་ད་ཆོས་རིག་ལས་ཁུངས་དང་འབྲེལ། དེ་ནས་བོད་རིགས་མི་མང་གི་འདི་རིང་ཕར་ཧུ་ནི་སི་ར་ཅིག་གདན་འདྲེན་ཞུ་ཡ། ད་ཆོས་ལུགས་རིས་མེད་ཆོས་བརྒྱུད་རིས་མེད་ཀྱི་སྟེང་ནས་གདན་འདྲེན་ཞུ་དགོས་རེད། དེ་ལ་ཡང་ཅིག་དགོངས་ཚུལ་དང་དེ་འདྲའི་གི་ཡོད་ན་མེད་ན་རིན་པོ་ཆེ། དེ་ཡག་པོ་འདུག་ད་མང་ཚོགས་ཀྱི་མངོན་འདོད་རེད། དངོས་གནས་བྱས་ནས་ཅིག་ད་ཅིག་སྐྱེས་བུ་དམ་པ་ཅིག་གདན་འདྲེན་ཞུས་ནས་དེ་གི་ཐོག་ནས་ད་ཅིག་འདི་རིགས་ཀྱི་གཙོ་སྐྱོང་བྱེད་ཡ་དེ་ཚོ་དངོས་གནས་ཨ་ནི་མང་ཚོགས་ཀྱི་སེམས་ལ་ད་དད་པ་དང་ཡིད་ཆེས་ཡག་པོ་ཡོད་དུས་ཙམ་པ་ལ་ཁོ་དེ་དང་མཐུན་པའི་སྒོ་ནས་བྱེད་བཞག་དེ་ལ་འགན་དམིགས་བསལ་གྱི་དགག་བྱ་འདྲ་བ་མཐོང་གི་མི་འདུག་ཡག་པོ་འདུག་དྲན་གྱི་འདུག་ལགས་སོ། མཁན་རིན་པོ་ཆེ་ཐུགས་རྗེ་ཆེ། བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། སྐུ་ཚེ་རིང་། རིན་པོ་ཆེ་མཁན་རབས་དགུ་པ་སྨིན་གླིང་མཁན་ཆེན་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་མཆོག་ད་ང་ཚོ་མང་གུ་རུ་འབུམ་ཚོགས་ཐེངས་དང་པོ་དེ་ཆིབས་བསྒྱུར་གནང་ནས་ཡག་པོ་དཔེ་ཡག་པོ་ལས་བྱུང་བ་རེད། ད་ཐེངས་གཅིག་པ་དེ་མང་གུ་རུ་འབུམ་ཚོགས་ལ་ཕེབས་ནས་གི་མཁན་རིན་པོ་ཆེ་ཡང་ད་ལྟ་ཚོར་སྣང་འདྲ་བོ་ཟེར་ན་རིན་པོ་ཆེ་ཚོར་སྣང་འདྲ་བོ་ག་འདྲ་བྱུང་ཡོད་ན། ད་ལྟ་མང་གུ་རུ་འབུམ་ཚོགས་ཅིག་མི་ཞིག་མཉམ་ཞུགས་བྱེད་སྟངས་རེད། དེ་འདྲའི་ལ་ག་འདྲ་འདྲ་བྱུང་ཡོད་ན་རིན་པོ་ཆེ། ད་ད་རེས་ལོ་10་གི་རྗེས་ལ་ཡང་བསྐྱར་གུ་རུ་འབུམ་ཚོགས་ལ་བཅར་ཡག་གི་གོ་སྐབས་རག་དེ་དཔེ་དགའ་བོ་བྱུང་། དེ་ནས་ད་ཡར་རྒྱས་ཞེ་དྲག་འཕེལ་འདུག་བསམ་བསམ་འདུག་སྤྱིར་བཏང་གི་ལོ་ཆུང་མང་པོ་ཆིབས་བསྒྱུར་གནང་། དེ་ནས་ད་གྲ་སྒྲིག་གནང་ཡག་དེ་ང་ཚོ་བོད་དང་རྒྱ་གར་ནང་བཞིན་གྱི་གྲ་སྒྲིག་གནང་ཡག་སྟབས་བདེ་པོ་དེ་འདྲ་མ་རེད། དེ་ནས་ཕྱི་རྒྱལ་ལུང་པ་ཟེར་མཁན་ཚོ་གྲ་སྒྲིག་བྱེད་ཡག་ལ་དཀའ་ལས་ཞེ་པོ་ཅིག་འདུག་ཨ། སྤྱིར་བཏང་གྲ་སྒྲིག་བྱེད་པ་ཡིན་ནའི་ཅིག་མི་མང་ལ་ཅིག་དུས་ཚོད་དང་ཚང་མ་གྲ་སྒྲིག་དགོས་ཡ་ཅིག་དེ་ནས་ས་ཆ་དེ་ཚོ་མངགས་དགོས་ཡ་དང་དེ་འདྲའི་མང་པོ་བྱེད་དུས་ཙམ་པ་སྐུ་ལས་ཞེ་པོ་བསྐྱོན་འདུག་དུས་ཚོད་དང་ དེ་དེ་གི་རྒྱུན་ལས་རེད་དེ་མ་ཧཱ་གུ་རུ་འབུམ་ཚོགས་རྒྱུན་ལས་ཡོད་ར། རྒྱུན་ལས་རེད་དེ་རེད། ལས་བྱེད་རེད། ད་ག་ནང་བཞིན་རྒྱུན་ལས་ལས་བྱེད་རྐྱང་པ་མ་ཡིན་པ་མི་མང་གི་ཞལ་འདེབས་གནང་གི་ཞལ་འདེབས་གནང་། དེ་ནས་ཅིག་ག་རེ་ཟེར་དགོས་ང་ཚོ་དང་བླངས་གནང་བྱས་ཕྱག་ལས་གནང་མཁན་དང་བླངས་གནང་། ད་རྣམ་པ་ཚང་མ་དེ་པར་རྒྱག་མཁན་ད་རྣམ་པ་ཚང་མ་མང་པོ་ཅིག་དང་བླངས་ཡོད་རེད་བ་ལ། དེ་ནས་མ་དེ་ཚོ་དང་བླངས་གནང་དེ་ན་དེ་ནས་ཅིག་ལོ་10་གི་རྗེས་ལས་སྔས་མ་ལས་ཀྱང་དེ་ནས་སྡུག་ཏུ་མ་འགྲོ་བ་ད་རུང་ཡག་རུ་ཕྱིན་འདུག་སོང་ཙང་དེ་འདྲའི་གི་ཚོར་སྣང་འདུག་ལ། རིན་པོ་ཆེ་ད་སྤྱིར་བཏང་རིན་པོ་ཆེ་ཁ་སང་ང་ཚོ་བཀའ་སློབ་གནང་སོང་། ག་རེ་ཟེར་ན་ང་ཚོ་ཅིག་ད་ལྟ་གུ་རུ་འབུམ་ཚོགས་ཉམས་ཞིབ་བྱེད་མཁན་གྱི་མི་མང་ཡིན་ན་རེད། རྣམ་པ་ཚོ་གི་ཅིག་ཉམས་ལེན་བྱེད་དགོས་ཡ་གནང་སོང་། ད་ཡིན་ན་གུ་རུ་གི་ཅིག་ཕན་ཡོན་དེ་ད་ལྟ་གུ་རུ་འབུམ་ཚོགས་ད་ཞུགས་ནས་ཕན་ཡོན་དེ་དེ་སྐོར་ཅིག་བཀའ་སློབ་རིན་པོ་ཆེ། ད་གུ་རུ་རིན་པོ་ཆེ་སྤྱིར་བཏང་བསམ་པ་ལྷུན་གྲུབ་ཀྱི་འབུམ་ཚོགས་ཞུ་རྒྱུ་ལྟར་ད་ཕན་ཡོན་འདི་ད་ང་ཚོ་གི་སྤྱིར་བཏང་གི་ད་དཔེ་ཆ་ལྟར་དུ་བཤད་པ་ཡིན་ན་ད་ཅིག་སངས་རྒྱས་གོ་འཕང་ཐོབ་འགྲོ་ཡ། དེ་ནས་ཟངས་མདོག་དཔལ་གྱི་རི་བོར་སྐྱེ་ཡ་འགྲོ། ད་དེ་འདྲའི་མཆོག་གི་དངོས་གྲུབ་དེ་འདྲའི་བཤད་དགོས་ར། དེ་ཐུན་མོང་སྒོ་ནས་བཤད་པ་ཡིན་ན་ཚེ་འདི་ར་དེ་ད་ཅིག་བསམ་པའི་དོན་འགྲུབ། སྤྱིར་བཏང་གི་བསམ་པ་ལྷུན་གྲུབ་ཀྱི་འབུམ་ཚོགས་ཟེར་དུས་ཙམ་པ་ཁོ་མིང་ད་ག་རང་ནས་ཕན་ཡོན་འདི་ཞེ་པོ་ཅིག་བསྟན་པ་རེད་ལ། ད་ཕན་ཡོན་རེ་རེ་བཞིན་ནི་བེད་ཁར་ཕན་ཡོན་འདི་ཡོད་རེད། དཔེར་ན་ན་ཚ་ལ་ཕན་གྱི་རེད། ཚོང་ལ་ཕན་གྱི་རེད་ཟེར་བྱས་བཤད་མ་དགོས་བྱས་བྱས་སྤྱིར་བཏང་གི་ད་རང་སོ་སོ་གི་འབུམ་ཚོགས་དེ་ཡིན་ལུགས་ཚུལ་ལྡན་བྱས་ཡག་པོ་བྱས་ལུས་ངག་ཡིད་གསུམ་གསུམ་ཀ་གི་དེའི་ནང་ལ་མཉམ་ཞུགས་གནང་བྱས། ལུས་ངག་ཡིད་གསུམ་གསུམ་ཀ་གི་མཉམ་ཞུགས་གནང་། དེ་ནི་ཅིག་འབུམ་ཚོགས་དེ་ཡག་པོ་བྱས་ཅིག་གནང་ཤེས་པ་ཡིན་ན་བསོད་ནམས་ཞེ་པོ་ཅིག་བསགས། དེ་གི་བསོད་ནམས་དེ་གི་རྐྱེན་ཁ་བྱས་ནས་དེ་ནི་ང་ཚོ་གི་ཅིག་ཚེ་རིང་ཡག་ནད་མེད་ཡག་དེ་ནི་བསམ་དོན་ག་རེ་ཡིན་ནའི་བསམ་པའི་དོན་འགྲུབ་ཡག་ད་ག་ནང་བཞིན་སྔོན་གྱི་དེ་ནི་ཕ་མ་གྲོངས་འགྲོ་མཁན་སྤུན་ཀྱག་གྲོངས་འགྲོ་མཁན་ཡིན་ནའི་རེད། དེ་ཡོད་རེད། གྲོགས་པོ་སྤུན་མཆེད་གྲོངས་འགྲོ་མཁན་དེ་འདྲ་ཡིན་ནའི་རེད། ཅིག་སེམས་ཅན་སྤྱི་ལ་ཡིན་ནའི་རེད། དེ་ཚོ་ལ་ཡང་དེ་ནི་ཕན་ཐོགས་རྒྱ་ཆེན་པོ་བསྔོ་བ་དང་དེ་འདྲ་བྱས་འོང་དུས་དཔེ་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཡིན་དུས་ཙམ་པ་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཅིག་རེད། འདི་དང་འདི་ཟེར་བྱས་རེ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 ་ད་ཞུ་མ་དགོས། ཚོང་དང་སྤྱིར་བཏང་གི་ད་སངས་རྒྱས་གོ་འཕང་རྐྱང་པ་མ་ཚེ་འདི་རྐྱང་པ་ལ་བསམ་བློ་བཏང་བཞིན་ཅིག་ད་གཟུགས་པོ་བདེ་ཐང་དང་ནད་གཞི་བདེ་ཐང་། དེ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅང་གུ་རུ་འབུམ་ཚོགས་ཚོགས་འོང་དུས་ཙམ་པ་སྤྱི་ཚོགས་ནང་ལ་ཕན་ཚུན་གཅིག་གིས་གཅིག་ད་ང་ཚོ་འཛོམས་བསྡད་དགོས་རེད་བ་ལ། འཛོམས་བསྡད་དུས་ཙམ་པ་དེ་ཕན་ཚུན་གཅིག་གིས་གཅིག་འབྲེལ་བ་ཆགས། གཅིག་གིས་གཅིག་ལ་བོད་པ་གཅིག་གིས་གཅིག་ལ་ངོ་ཤེས། ད་དེ་མཉམ་འཛོམས་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་འདུག་ལ། དེ་འབུམ་ཚོགས་རྐྱང་པ་འབུམ་ཚོགས་རྐྱང་པ་དེ་མ་རེད། མཉམ་འཛོམས་ནང་བོད་པ་གཅིག་གིས་གཅིག་མཉམ་འཛོམས་ནང་དེ་ནས་དཀའ་ངལ་སྐོར་ལ་གྲོས་བསྡུར་བྱེད་ཡ། དེ་གཅིག་གིས་གཅིག་ལ་འབྲེལ་བ་བཞག་ཡ། གཅིག་མ་འོངས་པའི་དུས་ཚོད་ལ་དེ་མཉམ་འབྲེལ་ཟེར་མཁན་དང་གཅིག་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་དང་པོ་གཅིག་གིས་གཅིག་ངོ་མ་ཤེས། གཅིག་གིས་གཅིག་ལ་འབྲེལ་བ་མ་ཆགས་ན་གཅིག་མཉམ་འབྲེལ་ཟེར་མཁན་དང་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་རྩ་ནས་ཡོང་ཐབས་མེད་པ་འདྲ་ཅིག་རེད་བ་ལ། ཡོང་ཐབས་རྩ་ནས་ཡོད་མ་རེད། དེ་ཡིན་ཙང་ཕན་ཚུན་གཅིག་གཅིག་འབྲེལ་བ་ཆགས་དགོས་ཡ། དེ་མཐུན་པོ་ཆགས་མཉམ་དུ་ཡོང་ད་ཅིག་མཉམ་དུ་དེ་ནས་ཅིག་བཛྲ་གུ་རུ་འདོན་ཡ་འགྲོ། ཚོགས་པ་མཉམ་དུ་ཚོགས་ཡ་འགྲོ། ཞལ་ལག་མཉམ་དུ་མཆོད་ཡ། དེ་གསོལ་ཇ་མཉམ་དུ་མཆོད། དེ་ཧ་ཧི་ཧུ་ཟེར་བྱས་ཅིག་ཕྱོགས་གཅིག་ནས་དཔེ་ཅིག་སྤྲོ་སྣང་འགྲོ་ཅིག་འཁོལ་ཡ། བོད་པ་ནང་ཕན་བོད་པ་རྐྱང་པ་ཐུག་དེ་འདྲའི་བྱས་ད་ཕན་ཡོན་མང་པོ་ཞིག་འདུག་བསམ་གྱི་འདུག་ལ། ལགས་སོ། གུ་རུ་རིན་པོ་ཆེ། ད་མ་འོངས་པ་ལ་གུ་རུ་རིན་པོ་ཆེ་ངོས་ནས་ཡང་མ་འོངས་པ་ལ་ང་ཚོ་སྐོར་ར་ཅིག་རིན་པོ་ཆེ་ཕེབས་ཐུབ་ཡ་ང་ཚོ་སྨོན་ལམ་ཞུ་གི་ཡིན་ལ། ཡིན་གུ་རུ་རིན་པོ་ཆེ་ད་དམིགས་བསལ་གྱི་གུ་རུ་རིན་པོ་ཆེ་ཡང་མི་མང་ལ་ཅིག་རེ་སྐུལ་བྱེད་ཡ་འདྲ་བོ་དང་མི་མང་ལ་ཡང་ཅིག་རིན་པོ་ཆེ་གི་བཀའ་སློབ་གཞན་དག་གནང་ཡོད་ན་མེད་ན་ག་འདྲ་ཡིན་ན། མི་མང་ལ་ད་དམིགས་བསལ་ངས་ཞུ་ཤེས་ཡ་ཚ་ཞེས་མི་འདུག་ང་སུད་སི་ལ་བསྡད་ཀྱི་ཡོད་མ་རེད་ལ། སུད་སི་བསྡད་ཀྱི་མེད་དུས་སུད་སི་གི་མི་མང་གི་ག་རེ་འདྲ་ནམ་རྒྱུན་ག་འདྲ་འདྲ་ཞིག་གནང་གི་ཡོད་ན། སྤྱིར་བཏང་ཕར་མཇལ་སྡོད་དུས་ཙམ་པ་དངོས་གནས་དྲང་གནས་ཚང་མ་ཡག་པོ་འདུག་འཚོ་བ་དང་གཅིག་རེད། བོད་པའི་ངོས་ནས་རིག་གཞུང་དང་གཅིག་རེད། རང་སོ་སོ་གི་མི་རིགས་ལ་ཞེན་ཁོག་ཚང་མ་ཡག་པོ་འདུག་བསམ་བསམ་འདུག་ཕར་འདུག་དེ་མུ་མཐུད་ནས་ད་ག་ནང་བཞིན་གྱི་ང་ཚོ་བོད་པ་ནང་ཚོགས་ནང་ལོགས་མཐོང་དུས་ཙམ་པ་ནང་ལོགས་ཐུག་དུས་ཙམ་པ་ཡིན་ན་གང་ཡིན་ནའི་དཔེར་ན་ཕྱི་རྒྱལ་སྐད་རྒྱབ་དགོས་ཡོད་མ་རེད། ནང་བོད་པ་ནང་བོད་པའི་སྐད་དེ་བེད་སྤྱོད་བཏང་། བོད་པའི་སྐད་ཡིག་ཟེར་མཁན་དེ་བོད་པའི་ད་ངོ་སྤྲོད་དངོས་གནས་དེ་ཆགས་བསྡད་ཡོད་རེད་ལ། སྐད་དང་ཡི་གེ་དེ་ཚོ་མེད་པ་ཆགས། དེ་ནི་ག་ལེ་ག་ལེ་ཕར་ཡལ་སོང་། དེ་ནི་བོད་པ་ཟེར་མཁན་དེ་དེ་ནི་འདི་རེད་ཟེར་ནས་གསུང་ས་མེད་བསྡད་མཁན། ཕྱིའི་རྒྱལ་ཁབ་ལ་ད་སུད་སི་འདྲ། དེ་ནི་ད་ཕྱིའི་རྒྱལ་ཁབ་མང་པོ་ལ་བོད་པ་ཡོད་དར་ག་ལེ་ག་ལེ་དེ་ཚོ་གི་ནང་ལ་ད་སྐད་ཡིག་སྐད་རྒྱབ་མ་ཤེས་ཕྱིན། དེ་ནི་ང་ཚོ་གི་རྒྱ་མི་ཡིན་དང་ག་རེ་ཡིན། ཝེ་ཏི་ནམ་ཡིན་དང་དབྱིན་ཇི་ཡིན་མགོ་མ་ཚོས་མཁན་དེ་འདྲ་སྐད་ཡིག་མེད་དུས་མགོ་ཚོས་གི་མི་འདུག་ང་ཚོ་བོད་སྐད་རྒྱག་འོང་དུས་ཙམ་པ་བོད་པ་ཡིན་པ་ལམ་སང་ངོ་ཤེས་འདུག་གཞན་ངོ་གདོང་ལ་ཞེ་པོ་ཞེ་པོ་མ་འདྲ་བ་སྐད་ཁྱད་པར་ཁྱད་ཡ་མི་འདུག་དེ་ཡིན་དུས་ བོད་པ་གཞོན་སྐྱེས་ཚོ་གིས་བོད་པའི་ནང་ལ་ནང་ཕན་ཚུན་ལ་ཕྱི་རྒྱལ་སྐད་དེ་རྒྱབ་ཡ་མ་རྒྱབ་ན་ཡག་པོ་འདུག་བསམ་འདུག་ནང་བོད་པ་ནང་ཕན་ཚུན་བོད་སྐད་སྦྱང་བོད་ཡིག་སྦྱང་རང་སོ་སོའི་རིག་གཞུང་དེ་བདག་པོ་རྒྱབ་དགོས་ཡ་བོད་པ་ཡིན་པའི་ངོ་སྤྲོད་བྱོས་རོགས་ལ། ནི་བོད་པ་རང་སོ་སོ་གིས་དེ་ནི་སྐད་ཡིག་ལ་དོ་སྣང་མ་བྱས་པ་བྱས་ཕྱི་རྒྱལ་རང་གི་ཆགས་ཡ་རྩིས་བྱས་བསྡད་པ་ཡིན་ན་དེ་ནི་དེ་ཅིག་མི་རིགས་འདི་མེད་པ་ཆགས་ཡ་མི་རིགས་འདི་བརླག་འགྲོ་ཡ་ཕྱི་རྒྱལ་ནང་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ནི་ད་གུ་རུ་རིན་པོ་ཆེ་འབུམ་ཚོགས་ཡོད་རེད། རྣམ་པ་ཚོ་ད་སུད་སི་ལ་ད་མཛད་རིམ་མང་པོ་ཞེ་ཅིག་ཡོད་རེད། བོད་པའི་དེ་རྐྱང་པ་མ་རེད། དེ་འདྲས་ག་དུས་ཡིན་ནའི་སྤྱིར་བཏང་གི་ལུང་པ་འདི་དང་མཐུན་པའི་ཐོག་དེང་སང་དུས་ཚོད་དང་མཐུན་པའི་སྒོ་ནས། དེ་ནས་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་བོད་པ་ནང་ཕན་ཚུན་ལ་ད་བོད་པའི་ནང་ལོགས་ལ་རྒན་འཁོགས་མང་པོ་ཡོད་དེ་རེད། དེ་ནས་ཡང་ཁ་ཤས་ཡང་ཅིག་དཔལ་འབྱོར་གྱི་དཀའ་ངལ་འཕྲད་དེ་ཁ་ཤས་སློབ་སྦྱོང་དཀའ་ངལ་འཕྲད་དེ་ངས་དེ་འདྲས་མང་པོ་ཁ་ཤས་སེམས་ལ་དཀའ་ངལ་འཕྲད་དེ་ཚོ་ལ་དེ་ནས་ག་རེ་ཟེར་དགོས་ཡང་ཅིག་སྤྱི་ཚོགས་ཐོག་ནས་བོད་པའི་ཚོགས་པ་གི་ཐོག་ནས་ཡང་ཅིག་གཟིགས་རྟོག་གནང་ཐུབ་ཡ་ད་ཅིག་བྱས་དེ་འདྲས་ཀྱི་དེ་ནས་སྤྱི་ཚོགས་ཀྱི་ཞབས་ཞུ་དེ་འདྲས་མང་ཙམ་ཅིག་རྒན་འཁོགས་རེད་གཞོན་པ་རེད་ཚང་མ་ལ་དེ་འདྲས་གནང་ཐུབ་ན་བོད་པའི་རིག་གཞུང་གནས་ཐུབ་ཡ། གི་རྩ་བ་དེ་ཚོར་ཐུག་གི་རེད་བསམ་གྱི་འདུག་བོད་པའི་རིག་གཞུང་གནས་ཐུབ་ཡ་བོད་པའི་ཆོས་གནས་ཐུབ་ཡ་རེད་བ་ལ། དེ་འདྲས་ཅིག་རྒྱ་ཆེན་པོ་ཞིག་ལ་ཐུག་གི་རེད་བསམ་གྱི་འདུག་དེ་ང་རང་གི་ཅིག་སེམས་ཚོར་འདྲ་ཅིག་ལ་ཕྱི་རྒྱལ་གྱི་ལུང་པ་ནང་འགྲོ་ཚར་དུས་ཙམ་པ་ང་ཚོ་རང་གི་དཔེར་ན་ཅིག་སྐད་ཡིག་དང་དེ་ཚོ་ག་ལེ་ག་ལེ་བརླག་འགྲོ་ཡ་ཉེན་ཁ་ཆེན་པོ་འདུག་བ་ལ། ད་མཁན་རིན་པོ་ཆེ་གཙོ་བོ་འབྲེལ་བ་ཡོད་མེད་ཟིག་ཤེས་མ་ཐུབ་དེ་ད་ད་ལོ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་90་ཕེབས་ཀྱི་ཡོད་རེད། ད་ང་ཚོ་སྤྱིར་བཏང་འཁྲུངས་སྐར་ད་ག་བ་ག་ས་གཏང་གི་ཡོད་རེད། དེ་དུས་རིན་པོ་ཆེ་བཀའ་ཐུང་ཐུང་ཟིག་རིན་པོ་ཆེ་ད་ག་འདྲས་འདྲ་གནང་དགོས་ཡིན་ན། ང་ཚོ་དགུང་ལོ་90་ཕེབས་ཀྱི་ཡོད་རེད། ད་ང་ཚོ་ཅིག་མཐུན་སྒྲིལ་དང་ག་རེ་གནང་དགོས་ཡིན་ན། ད་མི་མང་རེད་ཚང་མས་ཅིག་དེ་ལ་ཐུང་ཐུང་ཅིག་བཀའ་སློབ་ཐུགས་རྗེ་ཆེ། ད་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་90་ལ་ཕེབས་ཟིན་པ་རེད་དེ་ར་ལ། དགུང་ལོ་90་ལ་ཕེབས་ཟིན་པ་རེད། རིན་པོ་ཆེ་གིས་དེ་ནས་རྒན་ཡོལ་ཡང་གནང་ཟིན་པ་རེད་དེ་ར་ལ། རྒན་ཡོལ་ཡང་གནང་ཟིན་པ་རེད། ད་གཞོན་སྐྱེས་ཚོ་དང་བོད་པ་གཅིག་གིས་དེ་ནས་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་འགན་འཁུར་ཡ། ད་རུང་ཡང་བེད་ཁ་ལ་དེ་ནས་སྤུ་གུ་ཆུང་ཆུང་ནང་བཞིན་བྱས་བྱས་ཕ་མ་རང་ལ་དེ་ནས་རེ་བ་བྱས་སྐྱབས་མགོན་རིན་པོ་ཆེ་གཅིག་མ་འགྲིག་ན་སྐྱབས་མགོན་རིན་པོ་ཆེ་ལ་ཡང་རྙོག་དྲ་བཤད་ཀྱི་ཡོད་པའི་བཟོ་འདྲ་དེ་འདྲ་མ་ཡིན་པ་བྱས་བྱས་ད་རང་སོ་སོའི་མགོ་སྟོན་ལམ་སྟོན་བྱས་དེ་ནས་མ་འོངས་པ་གི་གཅིག་གི་ད་ག་རེ་ག་རེ་ལས་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཡ་འདི་བོད་པ་གཞོན་སྐྱེས་དང་ད་ལྟ་ཡོད་བསྡད་མཁན་བོད་པ་དེ་ཚོ་གིས་འགན་འཁུར་གནང་ཡ་དུས་ཚོད་རེད་བསམ་གི་འདུག་དེ་མ་གཏོགས་གཅིག་ད་གཅིག་དེའི་དུས་ཚོད་ལ་ཡ་ད་རུང་ཡང་གཅིག་ད་གཅིག་རང་གི་ག་གེ་མ་བྱས་པ་ཅིག་འགན་མ་འཁུར་བ་བྱས་བྱས་པས་ད་སྐྱབས་མགོན་རིན་པོ་ཆེ་དང་ལྷ་བླ་མ་དེ་དེ་འདྲས་ཀྱི་བྱེད་ཀྱི་རེད་བསམ་བསམ་བྱས་བྱས་དེ་ནས་དེ་འདྲས་བསྡད་བསྡད་པ་ཡིན་ན་དེ་ཉི་མ་གཅིག་ཕྱི་དྲགས་རེད་བསམ་གི་དྲན་གྱི་འདུག་ལགས་སོ། མཁན་རིན་པོ་ཆེ་སྐུ་ཚེ་རིང་སྐུ་ཚེ་ཡུན་རིང་བརྟན་པ་དང་ང་ཚོའི་གཞིས་བྱེས་ལྷན་འཛོམས་ཡོང་བ་མཁན་རིན་པོ་ཆེ་སྔོན་ཐུགས་སྨོན་གནང་རོགས་གནང་། ཨེ་ང་ཚོ་གཞུག་མ་ཡང་ང་ཚོའི་མ་གུ་རུ་འབུམ་ཚོགས་ལ་ཕེབས་ཐུབ་ཡ་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། སྐུ་ཚེ་རིང་། བཀའ་དྲིན་ཆེ། སྐུ་ཚེ་རིང་། སུད་སི་དང་བོད་རིགས་མི་མང་གི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས། ད་ང་ཚོ་མ་གུ་རུ་འབུམ་ཚོགས་འཚོགས་ནས་གི་དེ་རིང་བར་དུ་ཐེངས་10་པ་དེ་ཆགས་བསྡད་འདུག་བ། དེ་དེ་གི་ད་ཚོགས་གཙོ་ཁུལ་ནས་གི་ན་ནིང་ཐེངས་མ་དང་པོ་དེ་ཆགས་རེད། ད་གཉིས་པ་དེ་ད་ལོ་ཆགས་བསྡད་ཡོད་རེད་བ། དེ་དེ་གི་ད་ལོ་སྤྱིར་བཏང་གི་མི་མང་འཛོམས་སྟངས་རེད། ཁ་སང་ད་ཉི་མ་གཅིག་གོང་ལ་བྱུང་བ་རེད། དེ་ནས་ད་ལྟ་ཨོ་ལ་དེ་ད་ལྟ་ང་ཚོ་ད་ལྟ་དཀར་ས་སྨན་བླའི་མཁན་ཆེན་འཇིགས་མེད་རིན་པོ་ཆེ་མཆོག་རེད་བ། འཇིགས་མེད། འོ་དེ་དེ་གི་དེ་ཕེབས་ནས་གི་དེ་དེ་གི་རྒྱ་མཚོ་ལ་ཡང་ཚོར་སྣང་འདྲ་ག་འདྲ་བྱུང་སོང་། ད་ལྟ་མི་མང་ཁ་སང་མང་པོ་འཛོམས་ཤག་དེ་རིང་མི་མང་མང་པོ་འཛོམས་ཤག་ཚོར་སྣང་འདྲ་ག་འདྲ་བྱུང་ཡིན་ན། ལགས་སོ། ཨ་ནི་དང་པོ་དེ་ལ་ཨ་ནི་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་གི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ལན་གཙོ་བོ་དེ་གུ་རུ་འབུམ་ཚོགས་ད་ང་ཚོ་གི་མ་གུ་རུ་འབུམ་ཚོགས་ཞུ་གི་ཡོད་རེད། ཨ་ནི་འདི་གི་ཆོས་ཕྱོགས་ཀྱི་མཛད་འཕྲིན་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་གི་གཙོ་བོ་འགན་བཞེས་བྱས། ཨ་ནི་དེ་ནང་བཞིན་རི་ཀོན་དགོན་པ་གི་ད་ཆོས་འཁོར་གླིང་ལབ་དགོས་རེད་པ། དེ་ནང་བཞིན་ད་ལྟ་ཚེས་བཅུ་ཚོགས་པ། ཨ་ནི་མདོ་སྔགས་ཀུན་བཟང་གླིང་ལབ་ཀྱི་རེད། ཨ་ནི་དེ་འདྲའི་མཉམ་རུབ་ཀྱིས་ད་གང་ཅི་ང་ཚོ་གི་ད་ལན་ད་འབུམ་ཚོགས་ཚོགས་བཞིན་པ། ཨ་ནི་ད་ལྟ་བོད་རྒྱལ་ལོ་2152་ཟླ་བ་4་པ་གི་ད་ཚེས་3་4་དེ་རིང་ཉི་མ་གཉིས་པ་ཆགས་ཀྱི་ཡོད་རེད། ད་སང་ཉིན་ཉི་མ་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཅིག་གི་ཆོས་ཕྱོགས་ཀྱི་མཛད་འཕྲིན་དེ་དཔེ་མི་སྲིད་ད་ཅིག་རིང་མེད་བྱས། དེ་ནང་བཞིན་ད་ལན་སྨིན་གླིང་ཚང་གི་མཁན་རབས་ཨ་ནི་སྐྱབས་རྗེ་ད་ངག་དབང་མཁྱེན་རབ་རྒྱ་མཚོ་ཞུ་གི་རེད། དེ་འདྲའི་ཅིག་སྐུ་ཐོག་དགུ་པ། དེ་འདྲའི་ཅིག་ད་ལན་སུད་སི་ལ་ཆིབས་བསྒྱུར་བསྐྱངས་བྱས། ཨ་ནི་ཁོ་རང་ཐོག་མར་2014་ལ་ངེད་ཀྱི་དེ་འདྲའི་ཅིག་ཐོན་ན་2014་ལ་ཐེངས་དང་པོ་ང་ཚོ་ད་ཚོགས་པ་གསུམ་གྱི་ལབ་ན་རེད། ད་གཙོ་བོ་སུད་སི་བོད་རིགས་མི་མང་སྒྲིག་འཛུགས་བྱས། ཨ་ནི་རི་ཀོན་ཆོས་འཁོར་བྱས། དེ་ནང་བཞིན་ད་ལྟ་ཚེས་བཅུ་ཚོགས་པ་གི་མདོ་སྔགས་ཀུན་བཟང་གླིང་གི་དེ་འདྲ་བྱས། ད་ད་ལན་འདི་ཐེངས་10་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བླ་མ་དེ་ སྔོན་མ་ཐེངས་དང་པོ་ལ་ད་ལན་ཕེབས་བྱས། ད་ད་ལན་ཐེངས་10པ་ལ་ཨ་ནི་དེ་འདྲ་ཞིག་ཕེབས་འདུག་ག་ལ། དངོས་གནས་ཁོ་རང་ང་རང་བསམ་པ་ལ་ཅིག་དངོས་གནས་ཁོ་རང་དེ་ཅིག་ལས་དང་སྨོན་ལམ་ལབ་ན་རེད། དེ་ནང་བཞིན་ཅིག་དངོས་གནས་ཁོ་རང་རྟེན་འབྲེལ་ཡག་པོ་ཅིག་བྱུང་སོང་བསམ་ནས་དེ་འདྲ་ཅིག་སོ་སོ་གི་འདོད་པ་བྱུང་། ཨ་ནི་དེ་ནང་བཞིན་ཉི་མ་དང་པོ་ལ་དངོས་གནས་མི་དཔེ་མི་སྲིད་མང་པོ་ཅིག་དེ་འདྲ་ཕེབས་ཤག་ཁྱེད་རྣམ་པ་བརྙན་ཐུང་གཟིགས་ཡ་ཡོད་རེད་རེད་བ། དེ་ནང་བཞིན་ད་ལྟ་ཉི་མ་གཉིས་པ་དེ་རིང་ག་ལ་གང་འཚམ་མི་མང་པོ་ཕེབས་ཤག་ད་སང་ཉིན་གཟའ་ཉི་མ་ཡིན་འདུག་ག་ལ། དངོས་གནས་ཁོ་རང་རེད་ཅིག་ཆོས་ཕྱོགས་ཀྱི་རླབས་ཆེན་གྱི་མཛད་འཕྲིན་གཟའ་སྤེན་པ་ཉིན་མོ་ལ་དེ་ནི་དངོས་གནས་དེ་འདྲ་ཅིག་སང་ཉིན་གུང་སེང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་འདུག་ག་ལ། ང་ཚོ་དངོས་གནས་ཁོ་རང་མི་མང་པོ་ཅིག་དེ་འདྲ་ཅིག་མཉམ་ཞུགས་བྱས་བྱས། གཙོ་བོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ཞབས་བརྟན་དང་། དེ་ནང་བཞིན་ཨ་ནི་ད་བོད་ནང་གི་དེ་ནི་དཔའ་བོ་དཔའ་མོ་དེ་ནང་བཞིན་མང་པོ་ཅིག་དེ་འདྲ་ཚེ་སྲོག་ཤོར་ཡོད་རེད། སོ་སོ་གི་ལུང་པ་ཆེད་དུ། འོ་དེ་འདྲའི་ཆེད་དུ་དེ་ནི་ང་ཚོ་གི་ད་ཅིག་བསྔོ་བ་སྨོན་ལམ་ཞུ་ཡ་དང་། དེ་ནང་བཞིན་དེ་ནི་ཅིག་ཞབས་རིམ་སྒྲུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་འདུག་མི་མང་མང་པོ་ཞིག་མཉམ་ཞུགས་བྱས་ཤག་ལྷག་པར་དུ་དེ་ནི་མི་རབས་རྒན་པ་ཚོ་གི་དངོས་གནས་ཁོ་རང་དཔེ་མི་སྲིད་དགའ་སྣང་བྱེད་ཀྱི་འདུག་དེ་ནང་བཞིན་ད་ལྟ་ལས་འགན་ནང་ཤུགས་ཆེ་ཅིག་ངས་མི་རབས་རྒན་པ་མང་ང་ཅིག་ངས་ཚོར་སོང་། དེ་འདུག་ག་ད་གཞོན་པ་མཉམ་དུ་ཁྲིད་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོ་གི་ད་ཆོས་བརྒྱུད་ལབ་ན་རེད་རེད་བ། དེ་ནང་བཞིན་དམིགས་བསལ་གྱི་ད་ལྟ་ང་ཚོ་གི་ནང་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་དེ་ཚོ་ཅིག་ཨང་ཅིག་སླར་གསོ་བྱེད་ཡ་དང་། དེ་ནང་བཞིན་གཞོན་སྐྱེས་ལ་ཅིག་ཨང་དེ་ཚོ་ཕར་གོ་རྟོགས་སྤེལ་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན། ལགས་སོ། ཚོགས་གཙོ་ལགས། ད་ཚོགས་གཙོ་ལགས་མང་པོ་ཞིག་བཀའ་སློབ་གནང་སོང་། ཡིན་ན་ཡང་ཚོགས་གཙོ་ལགས། ད་སྤྱིར་བཏང་ང་ཚོ་ཆོས་བརྒྱུད་རིས་མེད་ཆོས་ལུགས་རིས་མེད་ཀྱི་དབུ་བླ་རེད། ད་ལྟ་ཆོས་རིག་ལས་ཁུངས་དང་སྟབས་དེ་ནི་སུ་གདན་འདྲེན་ཞུ་གི་ཡོད་རེད། དེ་ལ་དཀའ་ངལ་འདྲ་ག་འདྲ་བྱུང་གི་ཡོད་ན་མེད་ན། སུ་ཕར་ཕེབས་དུས་ཀྱི་ཡང་ཅིག་རྒྱ་གར་ནས་ཕེབས་དགོས་ཡ་ཡིན་ན་ཡང་ཅིག་དཀའ་ངལ་འདྲ་བྱུང་གི་ཡོད་ན་མེད་ན་ག་འདྲ་ཡིན་ན། ཨ་ནི་གཙོ་བོ་ད་ད་རེས་ང་ཚོ་འགན་འདི་ང་ཚོ་གི་ད་སུད་སི་དང་ལིག་ཤྟེན་སི་ཊན་བོད་མི་མང་གི་སྒྲིག་འཛུགས་ཀྱི་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ཆོས་ཕྱོགས་ཀྱི་དོན་དག་ཚང་མས་ཀྱི་མཐུན་འགྱུར་རྒྱག་གི་ཡོད་རེད། དགོན་པའི་གི་མཐུན་འགྱུར་རྒྱག་གི་ཡོད་རེད། ཆོས་ཀྱི་ཚོགས་པ་གི་མཐུན་འགྱུར་རྒྱག་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་ད་བླ་མའི་གི་ཞབས་སོར་འཁོད་ཡ་དང་བི་ཛ་ལ་སོགས་པ་འདི་སྔོན་ཚོད་ང་ཚོ་སུད་སི་བོད་མི་མང་སྒྲིག་འཛུགས་རང་གི་འགན་འཁྱེར་གྱི་ཡོད་རེད། ད་ལྟ་བར་དུ་དེ་འདྲའི་དཀའ་ངལ་བྱུང་མ་སོང་། ཡིན་ན་གཙོ་བོ་འདི་ང་ཚོ་གི་ད་དོན་ཁང་བརྒྱུད་ནས་རེད་བ། ང་ཚོ་ད་སུད་སི་དོན་གཅོད་དེ་འདྲ་བརྒྱུད་ནས་ང་ཚོ་ཆོས་རིག་ལས་ཁུངས་ལ་ཞུས་བྱས། ཆོས་རིག་ལས་ཁུངས་ཀྱིས་ད་ནི་ང་ཚོ་ཆོས་བརྒྱུད་ཁག་གི་དན་རྟགས་ཟེར་བ་དེ་འདྲའི་གི་ཕར་མཐུན་འགྱུར་རྒྱག་བྱས། ཨ་ནི་ད་ལྟ་བར་དུ་ང་ཚོ་དངོས་གནས་ཁོ་རང་དེ་འདྲའི་ཅིག་རྒྱབ་གཉེར་ཡི་གེ་ཕུལ་ཡ་དང་དོན་ཁང་ཡིན་ན་རེད། ཆོས་རིག་ལས་ཁུངས་ཀྱི་ཡིན་ན་རེད། དཔེ་མི་སྲིད་དཔུང་པ་མཉམ་འདེགས་དེ་འདྲའི་ཕྱག་རོགས་དཔེ་མི་སྲིད་ཡག་པོ་གནང་འདུག་ག་ལ། ད་ལྟ་ད་ལོ་ཡིན་ན་རེད། བི་ཛ་དེ་འདྲ་ལ་དངོས་གནས་དཀའ་ངལ་ཅི་ཡང་འཕྲད་མ་སོང་། ཟླ་ཉིན་ཡིན་ན་རེད། ད་དུང་ཡིན་ན་ང་ཚོ་གི་ད་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན་རེད་བ། ཨ་ནི་འདི་ད་ལྟ་བར་དུ་ད་འདི་འདྲའི་རོགས་ཅིག་རེད། ཨ་ནི་མ་འོངས་པ་ནས་ད་དུང་ང་ཚོ་ཏིས་ལས་ཀ་ཚོ་ཏིས་ཅིག་བི་ཛ་ཐོག་ལ་དངོས་གནས་ཁོ་རང་ཕྱག་རོགས་ཡག་པོ་ཞུ་གི་འདུག་ཨ་ནི་བླ་མ་གིས་དེ་ནི་ཡར་མར་སྔ་ས་ནས་ཡང་བླ་མ་ལ་ཅིག་ཕར་ཚུར་གདན་འདྲེན་ཞུ་ཡ་ད་རེད་བ། དེ་ནང་བཞིན་ཆོས་རིག་ལས་ཁུངས་ཀྱི་ཕར་སྙན་སེང་ཞུ་ན། ཨ་ནི་འདི་ཡང་ཆོས་ཀྱི་བླ་ཆེན་ཁག་ལ་གདན་འདྲེན་ཞུ་དུས་ཏིས་ཅིག་སྟབས་བདེ་བོ་འདུག་དེ་ཡང་གྲ་སྒྲིག་འདི་སྔ་ས་ནས་བྱེད་ཐུབ་ན་ཡག་ག་འདུག་ད་གང་ཅི། ལགས་སོ། ལགས་སོ། དེ་ཡི་དེ་གི་ད་སྤྱིར་བཏང་ཆ་ནས་གི་ཚོགས་གཙོ་ལགས་ད་ལྟ་བཀའ་སློབ་མང་པོ་གནང་སོང་། དངོས་གནས་དེ་ང་ཚོ་དཀའ་ངལ་མེད་པ་དང་ཚང་མ་མང་པོ་ཞིག་ཧ་གོ་སོང་། དེ་དེ་ང་ཚོ་སུ་འདི་གྲ་སྒྲིག་བྱེད་ཡ་རེད། དེ་ཚོའི་སྐོར་ལ་ཡང་ཅིག་དཔལ་འབྱོར་རེད། དེ་འདྲའི་གི་མཐུན་རྐྱེན་གི་རོགས་རམ་བྱེད་མཁན་རེད། དེ་འདྲའི་གི་སྟེང་ནས་གི་ཡང་ཁྱེད་རྣམ་པའི་གི་ཡང་དཀའ་ངལ་འདྲ་ཅིག་ཡང་དེ་འདྲའི་ཡོད་ན་མེད་ན་ག་འདྲ་ཡིན་ན། ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གི་ད་གུ་རུ་འབུམ་ཚོགས་ཀྱི་དམིགས་བསལ་གྱི་མ་དངུལ་ལབ་དགོས་རེད་བ། དེ་འདྲའི་ཅིག་ང་ཚོ་དངུལ་དངོས་གནས་ཡག་ཐག་ཆོད་ཡོད་རེད་རེད་བ། དེ་ཡིན་དུས་ག་ལ་ང་ཚོ་དངུལ་གྱི་དེ་འདྲའི་ཅིག་ཡང་དཀའ་ངལ་འཕྲད་པ་དེ་འདྲ་ཡོད་མ་རེད། ཡིན་ན་ད་མི་མང་རྣམ་པ་གི་དེ་འདྲའི་རྒྱབ་སྐྱོར་དང་མི་མང་གི་ད་ལོ་ལྟར་རེ་བཞིན་དེ་འདྲའི་ཞལ་འདེབས་གནང་གི་ཡོད་རེད། ད་ལྟ་བར་དུ་ཟླ་ཉིན་ཡིན་ན་རེད། ད་ད་ལོ་ཡིན་ན་རེད། མི་མང་གི་མཐུན་འགྱུར་དཔེ་མི་སྲིད་དངོས་གནས་ཡག་པོ་རྒྱག་གི་འདུག་དེ་ནང་བཞིན་ཅིག་གུ་རུ་འབུམ་ཚོགས་ཀྱི་ཆེད་དུ་ཞལ་འདེབས་ལ་སོགས་པ་རྒྱག་དུས་ག་ལ་ང་ཚོ་གི་ད་དངུལ་འབོར་འགྲོ་སོང་ཆེན་པོ་རེད། ཡིན་ན་ཡང་འགྲོ་སོང་ཆེན་པོ་ཡིན་པ་ནང་བཞིན་གྱི་ཅིག་ད་འགྲོ་སོང་བཏང་ས་དེ་ད་འགྲིག་གི་ཡོད་རེད། ད་གང་ཅི་ཆོས་ཕྱོགས་ཐོག་ནས་མི་མང་པོ་ཅིག་གི་མི་རབས་རྒན་པ་ཚོ་གི་དེ་འདྲའི་མཉམ་རུབ་ཀྱི་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་དུས་ག་ལ་དམིགས་བསལ་གྱི་ད་དེ་འདྲའི་བོད་བསྟན་སྲིད་ཀྱི་དེ་འདྲའི་རླབས་ཆེན་གྱི་ཆོས་ཕྱོགས་ཀྱི་ཡིན་དུས་ག་ལ་དེ་ངའི་བསམ་པ་ལ་མི་མང་ཚང་མས་ཀྱི་དཔེ་དགའ་སྣང་བྱེད་ཀྱི་འདུག་དེ་དུས་ག་ལ་ང་ཚོ་ཆོས་ཕྱོགས་ཀྱི་ད་མཛད་འཕྲིན་འདི་གང་ག་ནས་ཆེ་ཤོས་ཆགས་ཀྱི་ཡོད་རེད། ད་གང་ཅི། འོ་འདི་འདྲ་རེད། ལགས་སོ་ལགས་སོ། ཚོགས་གཙོ་ལགས། ད་དངོས་གནས་ང་ཚོ་གི་དེ་རིང་ཆོས་ཕྱོགས་ཀྱི་ཆེ་ཤོས་ཆེ་ཤོས་ནང་གི་ཆེ་ཤོས་གཅིག་རེད། ང་ཚོ་ཐེངས་གཅིག་པ་ཁག་ཡོད་རེད། ད་མ་འོངས་པ་ལ་ང་ཚོ་ད་ལྟ་ང་ཚོ་ད་སྤྱི་བཏང་གི་འབྲེལ་བ་ཡོད་མེད་ཧ་གོ་གི་མི་འདུག་ད་ཡིན་ན་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་དགོས་རེད། དེའི་སྐབས་ལ་ཡིན་ན་ཅིག་གྲ་སྒྲིག་བྱེད་སྟངས་རེད། དེ་འདྲའི་སྐོར་ལ་ཡང་ཚོགས་གཙོ་ལགས་བཀའ་སློབ་འདྲ་གནང་ཡོད་ན་མེད་ན་མི་མང་ལ། ད་ནི་ད་ད་ལན་ང་ཚོ་གི་ད་གཙོ་བོ་ད་ད་ལན་གུ་རུ་འབུམ་ཚོགས་འདི་ད་མཐའ་མ་ཉི་མ་མཐའ་མ་འདི་སང་ཉིན་ཆགས་ཀྱི་ཡོད་རེད། རེས་གཟའ་སྤེན་པ་ཉིན་མོ། ཨ་ནི་བོད་ཟླ་4་པ་གི་ཚེས་5་ཆགས་ཀྱི་འདུག་ཨ་ནི་2152། ཨ་ནི་རབ་གནས་ཤིང་སྦྲུལ། རབ་བྱུང་17་ཆགས་ཀྱི་ཡོད་རེད་པ། ཨ་ནི་འདི་ད་ད་ལན་ང་ཚོ་གི་ཆོས་ཕྱོགས་ཀྱི་མཛད་འཕྲིན་འདི་ད་དངོས་གནས་ཁོ་རང་ཡག་པོ་བྱུང་སོང་། ད་ད་དུང་ང་ཚོ་གི་ད་གལ་ཆེ་ཤོས་ནང་གལ་ཆེ་ཤོས་དེ་རྒྱལ་བའི་དགུ་སྟོན་ཆགས་ཀྱི་ཡོད་རེད། ཨ་ནི་དེ་སྔོན་ལ་ང་ཚོ་ས་ག་ཟླ་བ་གི་ཡང་ང་ཚོ་གི་ཆོས་ཕྱོགས་ཀྱི་མཛད་འཕྲིན་གཅིག་ཡོད་རེད། བོད་རིགས་མི་མང་གི། ཨ་ནི་དེ་ཚོ་ལ་ཡང་མི་མང་གི་གང་མང་ཞིག་མཉམ་ཞུགས་བྱེད་ཀྱི་རེད། ས་ག་ཟླ་བ་དེ་དངོས་གནས་ཁོ་རང་དམིགས་བསལ་གྱི་ཨ་ནི་མཛད་འཕྲིན་ད་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རི་ཀོན་དགོན་པ་ལ་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད་པ། ཨ་ནི་དེའི་རྗེས་ལ་དེ་ནས་ང་ཚོ་ད་མཇལ་བའི་དགོས་དོན་དེ་ད་གང་ག་ནས་གང་ག་ནས་ཁྱེད་ཞུས་ཞེས་བཀའ་དྲིན་རྗེས་དྲན་དེ་ནང་བཞིན་ད་མི་ཚེ་གང་ཚ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ལས་གནང་བྱས། ཨ་ནི་དེ་འདྲའི་ཅིག་ང་ཚོ་གི་ད་བྱམས་བརྩེ་གི་ལོ་ཟེར་ད་གང་ཅི་ད་ལན་དགོས་དོན་དེ་དངོས་གནས་ཅིག་ཚང་མས་གི་གང་མང་ཅིག་རེད་བ་མཉམ་ཞུགས་བྱེད་རོགས་ཞེས་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་ཚོ་དངོས་གནས་ཁོ་ར་ད་ལན་ཅིག་ཆོས་ཕྱོགས་ཀྱི་ན་རེད་རེད་བ། ཨ་ནི་དེ་ག་བཀའ་དྲིན་རྗེས་དྲན་ཡིན་ན་རེད་དེ་ཅིག་བོད་པའི་བོད་མི་གཅིག་པུ་མ་ཡིན་པ། ཨ་ནི་ང་ཚོ་ཕྱི་རྒྱལ་གྱི་མི་སྣ་གལ་ཆེ་ཡིན་ན་རེད་རེད་བ། སྐུ་མགྲོན་དེ་འདྲ་ཡོད་ན་མེད་ན། སྐུ་མགྲོན་ཡོད་དེ་ཡོད། ད་སྐུ་མགྲོན་ང་ཚོ་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་གདན་འདྲེན་ཞུ་ཐུབ་གང་མང་ཅིག་ད་ཞུ་བ་རྒྱག་གི་ཡོད། ད་ལྟ་ཁ་ཤས་ཅིག་སླེབས་ཀྱི་གསུངས་སོང་། དེ་ནང་བཞིན་ང་ཚོ་གི་ད་ཤི་ཊ་ཛུ་རིག་གི་རི་གེ་རིང་སུ་རཱཏ་ལབ་ཀྱི་རེད་ཁོ་རང་། ད་ལྟ་མ་རི་ཕེར་ཁོ་རང་ཡོང་གི་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་སྐུ་མགྲོན་དམིགས་བསལ་དེ་འདྲ་ཅིག་ཡར་མར་གདན་འདྲེན་ཞུ་ཡ་ཤུགས་རྒྱབ་ཀྱི་ཡོད་རེད་པ། ད་ཡིན་ན་ཡང་དེ་ཚོ་གལ་ཆེན་པོ་རེད། ད་གང་ག་ནས་གལ་ཆེ་ཤོས་དེ་ང་ཚོ་གི་ད་ད་ལན་དངོས་གནས་ཁོ་རང་མི་མང་ཚང་མས་ཀྱི་མཉམ་རུབ་ཀྱི་རེད་བ། ཨ་ནི་མཐུན་སྒྲིལ་དང་ང་ཚོ་གི་དངོས་གནས་ཚང་མས་ཀྱི་བོད་མི་རིགས་དང་དེ་ནང་བཞིན་གཙོ་བོ་ང་ཚོ་སུད་སི་བོད་རིགས་མི་མང་ལབ་ན་རེད། ད་སྒྲིག་འཛུགས་ཀྱི་བར་ལ་ཨ་ནི་གཅིག་དཔུང་པ་མཉམ་འདེགས་བྱེད་ཡ་དང་དེ་ནང་བཞིན་དགའ་སྟོན་སྲུང་བརྩི་བྱེད་ཡ་དེ་དངོས་གནས་གང་ག་ནས་གལ་ཆེ་ཤོས་ཆགས་ཀྱི་འདུག་ཨ་ནི་དེ་ཡིན་དུས་ག་ལ་ད་ད་ལན་ཉི་མ་གཉིས་ཀྱི་གཟབ་རྒྱས་ཀྱི་དེ་འདྲའི་ལས་འགུལ་ཅིག་སྤེལ་དུས་ག་ལ་ཨ་ནི་བོད་རིགས་མི་མང་གིས་ད་ག་ལ་གང་འཚམ་ཅིག་གྲ་སྒྲིག་ཡག་པོ་ཡོད་ཟེར་ནོར་བ། ཨ་ནི་མི་མང་གི་རྒྱབ་སྐྱོར་དེ་གང་ག་ནས་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ད་ད་ལན་ང་ཚོ་གི་ཆོས་ཕྱོགས་ཀྱི་མཛད་འཕྲིན་ད་ལོ་གཅིག་གང་ཚ་བྱམས་བརྩེའི་ལོ་ཡིན་ལབ་དུས་ལ་ང་ཚོ་ལོ་གཅིག་ནང་ལོགས་ལ་ད་གང་ཅི་ང་ཚོ་ག་རེ་བྱེད་ཐུབ་ཡ་འདུག་རེད་བ། མི་སྒེར་གྱིས་ན་ག་རེ་བྱེད་ཐུབ་ཡ་འདུག་རེད་བ། ཚོགས་པས་ཀྱིས་ག་རེ་བྱེད་ཡ་འདུག་རང་སོ་ཚོགས་ཆུང་གིས་ག་རེ་བྱེད་ཐུབ་ཡ་འདུག་དེ་འདྲས་ཅིག་ང་ཚོ་གི་ད་བྱམས་བརྩེ་གི་ལོ་གཅིག་གང་ཚ་ཅིག་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་སོ་སོ་གི་བླ་མ་ལ་དངོས་གནས་དད་པ་དག་སྣང་སེམས་རྩེ་གཅིག་ནས་དངོས་གནས་ཆོས་ཕྱོགས་ཀྱི་མཛད་འཕྲིན་མ་ཡིན་པ་དུས་རྣམ་པ་ཀུན་ཏུ་ང་ཚོ་གི་ཅིག་རྡོག་རྩ་གཅིག་སྒྲིལ་དང་ཕར་ཚུར་མཐུན་འབྲེལ་དང་དེ་ཚོ་ཐོག་ལ་དངོས་གནས་ཤུགས་བརྒྱབ་ན་དངོས་གནས་ཁོ་རང་ང་ཚོ་གི་གཅིག་སྒྲིལ་ནུས་པ་ཅིག་སྤུངས་ཐུབ་ན་ང་ཚོ་འཐབ་རྩོད་ཡིན་ན་རེད། ང་ཚོ་དངོས་གནས་ཁོ་རང་ཆོས་ཕྱོགས་ཡིན་ན་རེད། ག་རེ་ཐོག་ནས་ངས་ཡག་པོ་འགྲུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ད་ལན་དངོས་གནས་ཕྱི་ཟླ་ཟླ་གཞུག་ལ་ང་ཚོ་དེ་འདྲའི་ཅིག་ཆོས་ཕྱོགས་ཀྱི་མཛད་འཕྲིན་ཆེན་པོ་ཅིག་བསྐྱངས་ཐུབ་ཡ་རེ་བ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ད་ལྟ་ང་ཚོ་གི་འཐུས་མི་ནང་ལོགས་ཀྱི་ང་ཚོ་གི་སྤྱི་མོས་ཀྱི་འགྲོ་ས་རེད། དེ་ཡིན་དུས་ག་ད་ད་ལྟ་དེ་གསལ་བསྒྲགས་དེ་གང་མགྱོགས་མགྱོགས་ཅིག་ང་ཚོ་སྤེལ་ཐུབ་པ་ཤུགས་རྒྱབ་ཀྱི་ཡིན་རེད་བ། ཆོས་ཕྱོགས་ཀྱི་མཛད་འཕྲིན་ཆེན་པོ་ཅིག་བསྐྱངས་ཐུབ་ཡ་གི་དེ་རྒྱལ་བ་རིན་པོ་ཆེ་གི་ད་ཅིག་དགོས་འདུན་དང་འབྲེལ་བ་ཆགས་བྱས། དམིགས་བསལ་གྱི་དེ་འདྲའི་རླབས་ཆེན་གྱི་ཆོས་ཕྱོགས་ཀྱི་མཛད་འཕྲིན་འདི་ད་ང་ཚོ་གི་དམིགས་བསལ་གྱི་ད་ལྟ་མི་རབས་རྒན་པ་ཚོ་དཔེ་མི་སྲིད་དོ་སྣང་བྱེད་ཀྱི་འདུག་ཨ་ནི་དབང་དང་ཆོས་ཁྲིད་དེ་ནང་བཞིན་དེ་འདྲའི་ཅིག་ང་ཚོ་གི་ད་ད་ལན་རེ་བ་བྱེད་ཀྱི་ཡོད་ལ། ཨ་ནི་དེ་ཡང་དེ་འདྲ་ཡིན། སྤྱིར་བཏང་གི་ད་ལོ་ད་དགོས་འདུན་ལ་རིན་པོ་ཆེ་ཚོགས་གཙོ་ལགས་གསུངས་སོང་། དགོས་འདུན་ལ་ཅིག་མཉམ་ཞུགས་བྱེད་ས་རེད་བསམ་བསམ་གི་ད་ལྟ་འཛིན་བྱང་ཉོ་ཡ་རེད། དེ་ཚོ་ལ་ག་འདྲས་འདུག་སྤྱིར་བཏང་གི་ཅིག་སྤྱི་ཡོངས་ཆ་ནས་གི་རྒྱབ་སྐྱོར་དེ་ག་འདྲས་འདུག་བསམ་གི་འདུག་ལགས་སོ། དེ་ནི་ད་ངེད་ཀྱི་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ད་གང་ཅི་ང་ཚོ་ད་ལྟ་ད་ལན་དགོས་འདུན་འདི་ད་འཛམ་བུ་གླིང་ད་བོད་པ་ཡོད་ས་ཚང་མ་ལ་དགོས་འདུན་སྲུང་བརྩི་གྲ་རྒྱས་པོ་བྱེད་དགོས་རེད། ལྷག་པར་དུ་དེ་ནི་ད་ལྟ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་ད་བཞུགས་བསྡད་འདུག་ག་ལ། དེ་འདྲའི་གི་དགོས་འདུན་ཞག་པོ་གསུམ་ཞིག་གི་དེ་འདྲའི་སྲུང་བརྩི་བྱེད་ཀྱི་ཡོད་ལབ་འདུག་ག་ལ། མི་འབོར་མི་མང་པོ་ཅིག་ས་ཕྱོགས་ག་ས་ག་བ་ནས་ད་གང་ཅི་དེ་འདྲའི་དམིགས་བསལ་གྱི་ད་ཡུ་རོབ་ཨ་རི་དེ་ནང་བཞིན་ཨེ་ཤི་ཡ་ལུང་པ་ག་ས་ག་བ་དེ་འདྲའི་ཅིག་ད་མར་དགོས་འདུན་གྱི་ཉིན་མོ་ལ་མར་བཅར་གྱི་ཡོད་རེད། ནི་ཕལ་ཆེར་ངས་སུད་སི་ནས་མང་པོ་འགྲོ་མཁན་འདུག་བ། ཡིན་ན་ཡང་ང་ཚོ་སུད་སི་ནང་བོད་པ་ལྷག་པར་དུ་ད་བོད་པའི་བསྡད་ས་རྙིང་ཤོས་ཅིག་ཨ་ནི་ཡུ་རོབ་ནང་ནས་བོད་པ་བསྡད་ས་མང་ཤོས་ཅིག་ད་ཆགས་ཀྱི་ཡོད་རེད། དེ་འདུག་ག་ལ་ང་ཚོ་ད་ལན་ཅིག་ད་མི་མང་གི་རྩིས་ཞིབ་ཙམ་ནས་ང་ཚོ་གི་འཁྲུངས་སྐར་ལ་དངོས་གནས་ཁོ་རང་རྒྱལ་བའི་སྐུ་ཡི་འཁྲུངས་སྐར་དེ་ལ་ད་མཉམ་ཞུགས་ཚང་མས་བྱེད་ཀྱི་ཡོད་ཤུགས་ཆེན་པོ། དེ་ག་ལ་ང་ཚོ་སྤོབས་པ་མཐོན་པོ་ཐོག་ནས་ད་གང་ཅི་ང་ཚོ་གི་འཛིན་བྱང་དང་དེ་ཐོག་ལ་དངོས་གནས་ཁོ་རང་ངས་རེ་བ་ཆེན་པོ་བྱེད་ཀྱི་ཡོད། གཟའ་སྤེན་པ་ཉི་མ་གཉིས་ཀ་མི་མང་གི་མཉམ་ཞུགས་གང་མང་བྱེད་ཀྱི་བསམ་གྱི་འདུག་ཨ་ནི་ཁ་སང་ཉི་མ་གཅིག་ནང་ལོགས་ཡིན་ན་འཛིན་བྱང་500་ལྷག་ཙམ་འགྲོ་སོང་། དེ་འདི་ཚོའང་དེ་རྟགས་མཚན་ཡག་པོ་རེད་བ། དེ་འདུག་ག་ད་ལྟ་ཡིན་ན་ད་སྒོ་ཕྱེ་ཡོད་རེད། ཨ་ནི་ངེད་ཀྱི་རེ་སྐུལ་ལ་ཨ་ནི་གཟའ་སྤེན་པའི་གི་འཛིན་བྱང་དེ་ད་སྒོ་ཕྱེ་ནས་ད་ཉི་མ་གསུམ་ཉི་མ་དེ་རིང་གཉིས་གསུམ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ད་ལྟ་དུས་ཚོད་ཡོད་རེད། ཨ་ནི་རྗེས་མའི་གི་གཟའ་ལྷག་པ་ལྷག་དཀར་ཉིན་མོ་ཕྱི་ཟླ་6་པའི་གི་ཚེས་4་2025་ལ་ཨ་ནི་ང་ཚོ་གཟའ་ཉི་མ་གི་དངོས་གཞི་གི་དངོས་གནས་ད་ད་ལྟ་འཁྲུངས་སྐར་གི་དེ་འཛིན་བྱང་དེ་སྒོ་ཕྱེ་གི་ཡོད། དེ་འདུག་བ་ད་ད་ལྟ་ནས་སོ་སོ་གི་ཅིག་ག་རེ་ཐོག་ནས་རྐུབ་བཀྱག་ཡག་ག་བདམ་ཡ་ཡོད། ཅིག་ད་དེ་འདྲའི་གོ་སྐབས་ཡོད་རེད། དེ་འདུག་ག་ལ་ད་ཚང་མ་འཛིན་བྱང་ད་ལྟ་དུས་རྟག་ཏུ་རེད་བ། སྔ་སེ་སེ་དེ་ཚོ་འཛིན་བྱང་ཚོ་གཏོར་རོགས་གནང་ཟེར་ནས་རེད་བ། ཨ་ནི་ཡང་ཅིག་སང་ཉིན་ཡང་སྐབས་མཚམས་ལ་འཛིན་བྱང་དེ་མེད་པ་ཆགས་ན་ཡང་དཔེ་བསགས་རེད་བ། དེ་འདུག་ག་ལ་ང་ཚོ་གི་གལ་སྲིད་ཁྱེད་རྣམ་པ་རྐུབ་བཀྱག་ད་ལྟ་ནས་བཏོན་ན། མི་2500 3000་ན་ད་འདི་ལ་ད་དུང་མི་མང་ང་རེད་ཟེར་ང་ཚོ་རྐུབ་བཀྱག་སྒྲིག་ཡ་དང་ཅིག་ག་རེ་བཏོན་ནས་ང་ཚོ་གྲ་སྒྲིག་ཡ་ལ་ང་ཚོ་ལས་སླ་གི་འདུག་དེ་འདུག་ག་ལ་ང་ཚོ་ད་ལན་འཛིན་བྱང་དེ་ཟླ་བ་གཅིག་དང་ཕལ་ཆེར་བདུན་ཕྲག་གཅིག་སྔོན་ལ་བཏོན་དགོས་རྒྱུ་མཚན་དེ་རེད། དེ་འདུག་ག་ཁྱེད་རྣམ་པ་འཛིན་བྱང་ངའི་རེ་སྐུལ་ལ་སུད་སི་དང་ལིག་ཤི་ཊེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་ཚབ་ཞུས་ནས་ངས་ཁྱེད་རྣམ་པ་འཛིན་བྱང་སྔ་སེ་གཏོར་རོགས་གནང་། ང་ཚོ་གི་ཡང་གྲ་སྒྲིག་བྱས་ལ་དེ་སེ་ཕན་ཐོགས་ས་རེད་ཟེར་འདུག་བ། དེ་ཅིག་ ཚོགས་ས་དེ་ང་ཚོ་ལུ་ཙན་རེད་བ། ལུ་ཙན། ཨ་ནི་ཚོགས་ས་དེ་ད་ལུ་ཛན་གྱི་མེ་སེ་ཧ་ལེ་ལབ་ཀྱི་རེད། ད་འདི་ཚོགས་ཁང་འདི་དངོས་གནས་ཁོ་རང་ད་ལུ་ཛན་རྒྱལ་ས་ནང་ནས་ད་དཔེ་མི་སྲིད་ས་ཆ་ཡག་པོ་གུ་ཡངས། ཨ་ནི་དེ་འདྲས་ཀྱི་ཚོགས་ཁང་ཆེན་པོ་དེ་འདྲས་བཞི་ཙམ་ཡོད་རེད། ད་ང་ཚོ་ཚོགས་ཁང་དེ་དང་པོ་ཆགས་ཀྱི་འདུག་ཨ་ནི་དེ་གི་ཡང་རྐང་རྩེད་སྤོ་ལོ་རྩེ་ས་གི་ཚོགས་ཁང་ཆེན་པོ་ཅིག་ད་ལྟ་ཁོ་རང་སི་ཊེ་ཌི་ཡམ་ལབ་ཀྱི་རེད་བ། དེ་འདྲས་ཅིག་ནམ་བར་བཞི་པ་ནང་ཡོད་རེད། ཡང་དེ་འདྲས་ཀྱི་ཡང་དེ་གཟའ་སྤེན་པ་ཉིན་མོ་ལ་ཕལ་ཆེར་ད་ལྟ་བུད་མེད་ཀྱི་ཡང་རྐང་རྩེད་སྤོ་ལོ་གི་དེ་འདྲས་ཆགས་ཀྱི་འདུག་བ། ཨ་ནི་མི་འདྲ་མང་པོ་ཞིག་འཛོམས་ཀྱི་འདུག་ད་གང་ཅི་ད་ལན་ཅིག་ང་ཚོ་གི་འཁྲུངས་སྐར་དེ་དངོས་གནས་ཅིག་ཡོངས་གྲགས་ཆགས་ས་རེད། ག་ཅི་ན་མི་མང་པོ་ཞེ་པོ་ཅིག་འཛོམས་ཀྱི་ཡོད་རེད་བ། དེ་ལ་དེ་འདྲས་ཅིག་ཡང་འདི་ཡང་ཅིག་ང་ཚོ་གི་དྲིལ་བསྒྲགས་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ད་དུང་གཟའ་ཉི་མ་ལྷག་པར་དུ་གཞོན་སྐྱེས་ཀྱི་ཕུཊ་བོལ་རྩེ་ས་དེ་ད་དེ་ད་ཁ་བདུན་རང་ཆགས་ཀྱི་ཡོད་རེད། དེ་འདུག་བ། ད་ལན་ཅིག་ད་མི་མང་དངོས་གནས་མང་པོ་འཛོམས་ཡ་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་འཛོམས་ཡ་གལ་ཆེན་པོ་རེད་བ། ཨ་ནི་དེ་དུས་འཛོམས་དགོས་ཡ་གལ་ཆེན་པོ་རེད། དེ་ད་དུང་ང་ཚོ་གི་སྐུ་མདུན་སྲུང་བརྩི་གཞས་སྣ་འཁྲབ་སྟོན་གཅིག་པོ་མ་ཡིན་པ་རེད་བ། ཆོས་སྤྱོད་གཅིག་པོ་མ་ཡིན་པ། ང་ཚོ་དམིགས་བསལ་གྱི་འབྲོམ་སྟོན་འདྲ་བོ་དང་དེ་ནང་བཞིན་ད་ཅིག་ནང་བསྟན་འདྲ་བོ་དང་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་རྒྱལ་རབས་དང་ལོ་རྒྱུས་དང་དེ་འདྲའི་ཡང་སྨན་གསོ་བ་རིག་པ་དང་དེ་འདྲའི་མང་པོ་ཅིག་ང་ཚོ་གི་ད་ལན་ད་གོ་སྐབས་ཟིན་བྱས་དེ་འདྲའི་ཅིག་ཡང་ང་ཚོ་གི་འབྲོམ་སྟོན་རེད་བ། དེ་ནང་བཞིན་དེབ་ཀྱི་འབྲོམ་སྟོན་འོ་དེ་འདྲའི་ཅིག་ད་ང་ཚོ་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་ཟེར་རེད་བ། གྲ་སྒྲིག་ད་ལྟ་ང་ཚོ་ཞུ་དང་ཞུ་བཞིན་པ་ཡིན་རེད་བ། དམིགས་བསལ་གྱི་ད་ལྟ་ང་ཚོ་བོད་གཞུང་གི་ད་བརྒྱུད་ནས་མ་བོད་མི་སྒྲིག་འཛུགས་ཀྱི་བཀའ་འཁྲོལ་གཞིར་བཟུང་གི་དེ་འདྲའི་ཅིག་ད་འབྲོམ་སྟོན་ཆེད་དུ་དེབ་མང་པོ་ཅིག་རག་ཡ་ཁོ་རང་ཚོ་ཕུལ་གྱིན་གསུངས་སོང་། དེ་ནང་བཞིན་ད་མགྱོགས་པོ་ཅིག་རེ་བ་བྱེད་ཀྱི་ཡོད། དེ་འདྲའི་འདུག་ག་ད་ང་ཚོ་ད་ལན་དངོས་གནས་ཡག་པོ་ཆགས་ཡ་གི་དངོས་གནས་འབད་བརྩོན་བྱེད་ཀྱིན་ཤུགས་རྒྱབ་ཀྱིན་རེད་བ། ཚང་མས་ད་ལན་དེ་ག་ལྷག་པར་དུ་ང་ཚོ་འཐུས་མི་སྐབས་19པའི་ཚང་མས་ཀྱི་དཔུང་པ་མཉམ་འདེགས་དངོས་གནས་ཁོ་རང་ཕྱག་རོགས་དཔེ་ཡག་པོ་གནང་གི་འདུག་ད་ལྟ་ཡིན་ན་ད་དུང་གནང་དང་གནང་བཞིན་པ་ད་དུང་ཡིན་ན་ང་ཚོ་ཤུགས་རྒྱབ་ཀྱིན་ཡིན་ཟེར་ནས་རེད་བ། དེ་སོ་སོ་གི་སྤོབས་པ་ཆེན་པོ་དང་ཞུ་གི་ཡོད། ད་དངོས་གནས་ང་རང་ཚོའི་ས་འཕྲིན་དྲ་རྒྱའི་ངོས་ནས་ཡིན་ན་ང་ཚོ་ཡ་ཅིག་ང་རང་གི་ངོས་ནས་ཡིན་ན་ཅིག་ཧུར་ཐག་བར་ཐག་བྱེད་ཡ་གི་འདོད་པ་ལ་ཡོད་ལ། ཚོགས་གཙོ་རྣམ་པ་རྒྱུན་ལས་རྣམ་པ་ཚོ་ཚང་མའི་གི་ངོས་ནས་གི་ཅིག་ང་ཚོས་ད་རྒྱལ་བ་རིན་པོ་ཆེ་གི་སྐུ་རྟེན་རེད། ད་ལྟ་དངོས་གནས་མ་ཧཱ་གུ་རུ་འབུམ་ཚོགས་རེད། ཚང་མ་ལ་དངོས་གནས་ཐུགས་སྨོན་གནང་ཡ་དངོས་གནས་དྲང་གནས་ཧ་ལས་ཡ་གི་ད་ལྟ་བོད་རིགས་མི་མང་རེད། ང་ཚོ་རི་ཀོན་དགོན་པ་རེད། ཚེས་བཅུ་ཚོགས་པ་ཁོང་རྣམ་པའི་ཚང་མས་གི་ཧུར་ཐག་བར་ཐག་གནང་སོང་། ཚོགས་གཙོ་ལ་ཡང་དམིགས་བསལ་གི་ཅིག་གསུང་ཡ་འདྲ་ག་འདྲ་ཡོད་ན། ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གི་ཆོས་ཕྱོགས་ཐོག་ནས་ད་ང་ཚོ་རི་ཀོན་དགོན་པ་འདི་ང་ཚོ་གི་ད་དངོས་གནས་ཁོ་རང་ཨ་མ་འདྲ་མ་སེམས་ཆགས་ཀྱི་ཡོད་རེད། ད་གང་ཅི་ཆོས་ཕྱོགས་ཀྱི་མཛད་འཕྲིན་རེད་བ། ཚང་མ་ད་འདི་ང་ཚོ་རི་ཀོན་དགོན་པ་མཁན་རིན་པོ་ཆེ་གཙོ་བོ་དབུས་པའི་དེ་ནང་བཞིན་ད་ནི་ད་ལྟ་ང་ཚོ་དབུ་མཛད་ལགས་དེ་ནང་བཞིན་བླ་མ་དང་མཁན་པོ་ཚང་མས་ཀྱི་ད་གནང་གནང་བྱས་འགན་འཁྱེར་གྱི་ཡོད་རེད། དེ་ཚོ་དངོས་གནས་ཁོ་རང་ཧང་སང་ཡ་གི་ད་དངོས་གནས་ཁོ་རང་རླབས་ཆེན་གྱི་དེ་འདྲས་ཅིག་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་འདུག་ག་ལ། ཨ་ནི་དུས་རྒྱུན་དུ་རྣམ་པ་ཀུན་ཏུ་ཁོང་ཚོ་གི་མཐུན་འགྱུར་རྒྱག་གི་ཡོད་རེད། དེ་ལ་ང་ཚོ་དངོས་གནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ནང་བཞིན་ད་ལྟ་གསར་འཕྲིན་གྱི་ད་ལྟ་གསུངས་སོང་། ཨ་ནི་ད་ལྟ་གསར་འཕྲིན་གྱི་ཁོ་རང་ད་ལྟ་དཔེ་བཞག་ན་གསར་འཕྲིན་འགན་འཛིན་ཁོ་རང་གིས་ད་ཕྱག་རོགས་མང་པོ་ཞུ་གི་ཡོད་མ་རེད། མང་པོ་ཅིག་དགོངས་པ་ཞུས་ཚར་རེད་བ། ད་ཡིན་ཚོ་མི་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདུག་ག་ལ་ང་རང་ཐོག་ནས་སྒེར་ཐོག་ནས་ངས་འབྲེལ་བ་བྱས་ནས་གང་ཅི་མི་ཐབས་ཤེས་འཚོལ་ཡ་དང་རེད་བ། ད་ཅིག་ང་ཚོ་གི་ལམ་མ་སོན་ད་དེ་རྒྱུན་རིང་པོ་སྐྱོང་དགོས་རེད་བ། སྒྲིག་འཛུགས་ལ་ངས་དེ། ཨ་ནི་དེ་འདུག་ག་ལ་དེ་འདྲའི་ཐོག་ལ་ང་ཚོ་གི་དངོས་གནས་ད་ལྟ་ཕར་ཚུར་འབྲེལ་བ་བྱེད་ཀྱི་ཡོད། དེ་འདྲའི་ཅིག་ཡང་གསར་འཕྲིན་དུ་དྲ་རྒྱ་དེ་ཡང་ཤུགས་ཆེར་བཏང་ཡ་དང་དྲིལ་བསྒྲགས་བྱེད་ཡ་དེ་ཚོ་གལ་ཆེན་པོ་ཡིན་འདུག་ལྷག་པར་དུ། ད་ལན་དགུ་སྟོན་ཆེད་དུ་དམིགས་བསལ་གྱི་ད་ལྟ་ངས་གཞོན་སྐྱེས་གཉིས་ལ་དེ་འདྲའི་ཅིག་འཐུས་མི་ནང་ལ་ཁོ་རང་ཚོ་ལ་འགན་སྤྲད་བྱས་རེད་བ། ཨ་ནི་ཁོ་རང་ཚོ་གི་ད་ལྟ་ང་ཚོ་གི་ད་ཅིག་ཐབས་ཇུས་ལབ་ན་རེད། ད་གང་ཅི་གི་གསལ་བསྒྲགས་དྲིལ་བསྒྲགས་བྱེད་ས་ད་ཅིག་ད་ལྟ་སུད་སི་ནང་ལོགས་ལ་མང་པོ་ཡོད་རེད། དེ་འདྲའི་གི་ང་ཚོ་གི་དྲ་རྒྱ་གི་དྲ་ཐོག་ཏུ་འབྲེལ་བ་ཡོད་བཞིན་པ་དེ་འདྲའི་ཕལ་ཆེར་12ཙམ་དང་10་12ན་ངས་གྲངས་ཀ་བརྩིས་ལ། དེ་ཚོ་ང་ཚོས་བཏང་ཚར་ཡིན། ཨ་ནི་དགུ་སྟོན་གྱི་གྲ་རྒྱས་པོ་བཏང་གི་ཡོད། ཁྱེད་རྣམ་པ་ཕེབས་རོགས་གནང་ཟེར་ནས་རེད་བ། ང་ཚོ་ཨི་མེལ་ཐོག་ནས་ད་དྲ་རྒྱ་SRF་འདྲ་བོ་དང་དེ་ནང་བཞིན་ཧྥ་རན་སི་ནས་ཡིན་པ་ད་ལྟ་ཇི་ནི་ཝ་ལ་ཡོད་པ། འོ་དེ་འདྲའི་ལ་སོགས་པ་ད་ནི་ད་ལྟ་གསར་འགོད་པ་ཕྱི་རྒྱལ་གྱི་ལ་ད་དམིགས་བསལ་གྱི་འོ་དེ་འདྲའི་མང་པོ་ཅིག་ལ་ང་ཚོ་འབྲེལ་བ་བྱེད་བཞིན་པ་ཡིན། བྱས་ཚར་ཡིན་རེད་བ། ཨ་ནི་གང་མང་ཅིག་འདྲ་སླེབས་ཐུབ་ཡ་ད་དེ་ང་ཚོ་གི་དགུ་སྟོན་སྲུང་བརྩི་གཅིག་པོ་བོད་པ་ནང་ཁུལ་གཅིག་པོ་མ་ཡིན་པ། ཨ་ནི་ཅིག་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་ཐུབ་ཡ་གི་དེ་འདྲ་ཞིག་འབད་བརྩོན་བྱེད་ཀྱི་ཡོད་ཟེར་ནས་རེད་བ། བྱས་དང་བྱེད་བཞིན་པ་ཡིན་ཟེར་ནས། བཀའ་དྲིན་ཆེ། ད་ཚོགས་གཙོ་ལ་དམིགས་བསལ་གྱི་ཞུ་བ་ཞིག་མང་པོ་ཞིག་ཆགས་འགྲོ་འདུག་ཡང་དུས་ཚོད་དེ་ཞེ་དྲག་དཀོན་པོ་འདྲ་ཆགས་ཏེ་ཡང་དོ་དགོང་དེ་གམ་ས་ཡིན། ཚོགས་གཙོ་ལ་ཐུགས་རྗེ་ཆེ། བཀའ་འདྲི་གོ་སྐབས། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།